རྒྱལ་བ་བསྟན་འཛིན་རྒྱ་མཚོ། ཨ་མ་ལེ་ཧོ་ལ་སྙིང་རྗེའི་རྟེན་ལ་བཞུགས། དེ་ལ་ངོ་ཚ་ཅན་སྲིད་ཀྱི་རྟེན་ལ་བཞུགས། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་འགྱུར་མེད་ཡིན། འབྲས་ལྗོངས་མངའ་སྡེའི་གཞུང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྒང་ཏོག་ཁུལ་དུ་ཞབས་སོར་བདེ་བར་འཁོད་གནང་མཛད་སོང་། གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་སྔ་དྲོ་རྒྱ་གར་གྱི་རྒྱལ་ས་ལྡི་ལིའི་གནམ་ཐང་ནས་དཔྱ་ཁྲལ་གནམ་གྲུ་བརྒྱུད་བྱས་ནས་བག་གྲོ་རའི་གནམ་ཐང་བར་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཡོད་པ་དང་། བག་གྲོ་རའི་གནམ་ཐང་ནས་བྱས་ནས་སྒང་ཏོག་གི་ལི་པིང་ཞེས་པའི་ས་ཚིགས་དེའི་བར་དུ་ལ་ཡ་ཐད་འཕུར་གནམ་གྲུ་བརྒྱུད་བྱས་ནས་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྒང་ཏོག་ཁུལ་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པའི་སྐབས་སུ། མངའ་སྡེའི་གཞུང་དང་ས་གནས་ཀྱི་གཞུང་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་རེད། ད་ག་ནང་བཞིན་གྱི་ས་གནས་ནང་རྟེན་གཞི་བྱས་པའི་དགོན་སྡེ་ཁག་གི་སྐུ་ཚབ། ད་ག་ནང་བཞིན་ས་གནས་སུ་གནས་བཞུགས་བོད་མི་དང་ས་གནས་ཡུལ་མི་བཅས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་སོང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། བོད་རྒྱལ་ལོ། བོད་རྒྱལ་ལོ། ༸གོང་ས་མཆོག་བྱོན་པ་ལེགས། ང་ཚོ་སྐལ་པ་བཟང་པོ། བྱོན་པ་ལེགས། ངའི་མིང་ལ་བདེ་སྐྱིད་སྒྲོལ་དཀར་ཟེར་གྱི་ཡོད། ང་དེ་སྒང་ཏོག་བསྡད་མཁན་ཡིན། སྡོད་ས་ད་བོད་ནས་ཡིན། སྐྱེས་ས། གཞིས་ཀ་རྩེ། གཞིས་ཀ་རྩེ། མིང་ལ་ག་རེ། དགྲ་འདུལ། ངའི་མིང་ལ་བཀྲ་ཤིས་ལྷག་པ་ཟེར་གྱི་ཡོད་ལ། ང་ཡོང་ས་དེ་ལ་ཆེན་ཟེར་མཁན་དེ་ནས་ཡོང་བ་ཡིན། ང་དེ་སྒང་ཏོག་བསྡད་མཁན་གཏན་འཇགས་བསྡད་མཁན་ཅིག་ཡིན། ངའི་མིང་ལ་སངས་རྒྱས་ལྷ་སྒྲོན་ལབ་ཀྱི་ཡོད། ང་མིང་ལ་འཇམ་དབྱངས་ཐབས་མཁས་ཟེར་གྱི་ཡོད། འདི་ཨོ་སི་ཀྲི་ལི་ཡ་ཡོང་རྒྱུ་ཡིན། ད་ང་འབྲས་ལྗོངས་དགེ་གནས་ལས་ཁུངས་ཀྱི་ང་ཌའི་རེག་ཊར་ཡིན་ལ། ཨ་ནི་ང་ད་ལྟ་དེ་རིང་སྐྱབས་མགོན་རིན་པོ་ཆེ་ཕེབས་ཡས་ཀྱི་ད་ང་ཚོ་དེ་ད་བྱོན་པ་ལེགས་སོ་ལ་ད་ང་ཚོ་དེ་བ་ཡོང་ཡིན་ལ། ང་རང་གི་མིང་བསོད་ནམས་དཔལ་མོ་ལ། ཡང་སྒང་ཏོག་ནས། སྒང་ཏོག་འབྲས་མོ་ལྗོངས་ལ་གུ་རུ་རིན་པོ་ཆེའི་གནས་ལ་ཆིབས་བསྒྱུར་གནང་གི་ཡོད་ཙང་ང་ཚོ་དཔེ་མི་སྲིད་ཀ་དགའ་བོ་ཡོད། འཕགས་པ་སྤྱན་རས་གཟིགས་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ་བརྟན་པར་ཤོག། བོད་རང་བཙན་མྱུར་དུ་ཐོབ་པར་ཤོག་ལབ་ནས་ང་ཚོ་སྨོན་འདུན་ཞུ་ཡ་ཡིན། ད་མི་ཤི་ཀ་ལ་འདི་འདྲའི་བླ་མ་མཇལ་རྒྱུ་དང་དཀའ་ལས་ཁག་པོ་རེད། དེ་འདྲའི་མཇལ་ལ་དེ་ཡག་པོ་རེད། ད་དེ་མཇལ་ཡ་ཡོང་ང་མེད་ཧ་གོ་མི་འདུག། ད་ལོ་88སླེབས་སོང་། ད་དེ་འདྲའི་མཇལ་ཡ་ཡོང་ང་དཀའ་ལས་ཁག་པོ་རེད་ད། སྒང་ཏོག་ལ་ཕེབས་རེད། ང་ཚོ་དགའ་ཚོར་ཆེན་པོ་བྱུང་། གང་ཡིན་ཟེར་ན་དཔེ་ཁོང་གི་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས་ཡོད། ང་གཅིག་གི་བསོད་བདེ་བསོད་ནམས་ཀྱི་ཐམས་ཅད་མཁྱེན་པོ་དེ་ཆེན་པོ་གནང་ཤེས་མེད་ཞུ་ཤེས་ཡིན། ད་ང་ཅག་ན་རྗེ་ང་ཅག་སངས་རྒྱས་ཐམས་ཅད་མཁྱེན་པོ་མཇལ་མི་ཚུགས་པས་དེ་ད་ཐམས་ཅད་མཁྱེན་པོ་ང་ཅག་དེ་ཐམས་ཅད་མཁྱེན་པོ་དེ་ཆེན་དེ་ང་ཅག་ཞལ་མཇལ་གསུང་ཐུག་ཙང་ཐུགས་རྗེ་ཆེ་ཞུ་ཤེས་ཡིན་ལ། ཡོང་ས་དེ་ལམ་ཁ་ཡོད་མ་རེད་ལ། ད་དེ་འདྲ་ཤིང་ནགས་དཀྱིལ་ལ་ཡ་དུད་འགྲོ་དང་གཅིག་པ་བྱས་ནས་ད་ཨུ་ཚུགས་བརྒྱབ་ནས་ད་ད་ནས་ཤི་ནས་གི་འགྱོད་པ་མེད་པ་འདྲ་ཆགས་སོང་། ད་ང་ཚོ་བོད་པ་ཙམ་མ་རེད། ཧི་མ་ལ་ཡ་ཙམ་མ་རེད། ཨ་ནི་སོག་ཡུལ་དང་ཨ་ནི་རྒྱལ་སྤྱིའི་གང་སྟེང་ནས་ད་ང་ཚོ་འཛམ་གླིང་གི་དབུ་ཁྲིད། ཞི་བདེའི་དབུ་ཁྲིད། ནང་སེམས་ཀྱི་བདེ་སྐྱིད་ཀྱི་དབུ་ཁྲིད་དེ་འདྲ་ཟེར་ར། ཨོ་དེ་འདྲ་འདི་ད་ཚོ་དཔེ་དགའ་བོ་བྱུང་། ཧང་སང་བ་ང་ཚོ་ཆི་ཟེར་དགོས་ནི་རེད། ད་ང་ཚོ་ཆི་ཟེར་དགོས་ནི་རེད། དགའ་ཆི་ཟེར་དགོས་སྐྱབས་མགོན་རིན་པོ་ཆེ་ལ་སེམས་ནས་དད་པ་ཡོད་ར། ངེད་ཚང་མ་ཨ་ནི་དེ་འདྲ་ལ་ཅི་འདི་ཞིག་ཧང་སང་བ་དགའ་བོ་བྱུང་། སྐུ་མདུན་ཆིབས་བསྒྱུར་གནང་རེད། ཨ་ནི་དགའ་ཕྱོགས་ཀྱི་དེ་ལ་མིག་ཆུ་དེ་འདྲ་དེ་འདྲ་བྱེད་ཀྱི་འདུག། ཨ་ནི་ག་རེ། དེ་སེམས་པ་ནི་འདི་ལབ་ཐུབ་ཀྱི་མི་འདུག། ག་ལེ་ག་ཚོད་དགྱེས་ཚོར་ཡོད་རྒྱུ་དེ། I'm so excited ལ། Most more excited ལ། སེམས་པ་དགའ་པོ་འདུག་ལ། ང་ཚོ་བོད་ནས་ལ། རྒྱལ་བ་རིན་པོ་ཆེ་བོད་ལ་ཆིབས་བསྒྱུར་གནང་ཤོག་ཅེས་པོ་ཏོ་ལ་ན་ཤ་ང་ཚོ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་ཚོ་ཁྲི་ཕྲག་བརྟན་པོ་བཞུགས་ཤོག་ཚུལ་ལབ་ནས་སྨོན་ལམ་རྒྱག་ང་ཚོ་ཞོགས་ཀས་ནས་ཕི་རུ་བར་དུ་ལ། ད་འབྲས་ལྗོངས་ཀྱི་མི་དེ་ཚོས་དཔེ་མཉེས་པོ་གནང་གི་འདུག་ལ། ད་སྤྱིར་བཏང་ནི་ད་ད་རིང་རྒྱལ་བ་རིན་པོ་ཆེ་གིས་ད་སང་ཉིན་བཀའ་སློབ་གནང་ཡ་དེ་སྤྱིར་བཏང་རྒྱལ་སྤྱིའི་རླབས་ཆེན་གྱི་ད་དེ་ཀ་མེན་ད་དེ་གསུང་ཆོས་གནང་ཡ་རེད་ལ། འདིའི་ཐོག་ལ་ཨ་ནི་མི་དེ་ཚོ་གི་བསམ་བློ་ལ་ད་རྒྱལ་སྤྱིའི་རླབས་ཆེན་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཡིན། ཡིན་ནི་ད་དེ་ལ་དཔེ་མཉེས་པོ་གནང་གི་འདུག་ལ། དཔེ་མི་སྲིད་ལ། ང་ཚོ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན་པ་དང་། ཨ་ནི་བོད་དང་ཆི་ཟེར་དགོས་ན་ཧི་མ་ལ་ཡ་རི་རྒྱུད་ཨ་ནི་ད་ཆི་ཟེར་དགོས་ན་རེད། ཆོས་ལུགས་དང་མི་རིགས་ཚང་མ་ལ་མཐུན་སྒྲིལ་དང་ཨ་ནི་ཞི་བདེ་དེ་འདྲ་ཡོང་བ་གི་སྨོན་ལམ་འདེབས་ཀྱི་ཡོད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཚེ་རིང་པོ་གནས་ཀྱི་སྨོན་ལམ་ཡོད། ཨ་ནི་ང་ཚོ་བོད་རང་བཙན་མྱུར་དུ་ཐོབ་ཡ་གི་སྨོན་ལམ་ཡོད། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་བརྟན་པའི་སྨོན་ལམ་ཞུ་ཡ་ཡིན། ཨ་ནི་སྐུ་མདུན་མཇལ་ནས་དཔེ་སེམས་པ་དགའ་པོ་བྱུང་སོང་། ཨ་ནི་དེ་ཡིན་ནའི་ལུང་པ་ལས་མི་མང་དེ་ཚོ་ལས་དཔེ་ཁོ་ནས་ཁོ་རང་ཚོ་ང་ཚོ་ཡིན་ནའི་ལས་མི་མང་དུ་བ་ལས་ཡིན་ནའི་དངོས་གནས་དཔེ་བསོད་ནམས་བསགས་ཡོད་རེད་བསམ་གྱི་འདུག་ལྷ་ས་ལ་ཐེངས་མ་གཅིག་གདན་འདྲེན་ཞུ་ཡ་སོགས་སྨོན་ལམ་རྒྱག་ཡོད། རྩེ་པོ་ཏ་ལ་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འབྲས་ལྗོངས་སུ་ཞབས་སོར་བདེ་བར་འཁོད་ཟིན་པ་དང་བསྟུན་བྱས་ནས་སྒང་ཏོག་ས་གནས་འགོ་འཛིན་ལྷག་པ་ཚེ་རིང་ལགས་སུ་འདི་ག་གསར་འགོད་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དེ་རིང་གི་ཆིབས་བསྒྱུར་རེད། ད་ནང་བཞིན་སང་ཉིན་གྱི་མཛད་འཆར་བཅས་ཀྱི་སྐོར་ལ་ཡང་བཅར་འདྲི་ཞུས་པའི་སྐབས་སུ། སང་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མང་ཚོགས་ལ་ཡང་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་ཆོས་འབྲེལ་དེ་ཞོགས་ཀའི་ཕྱག་ཚོད་7་དང་ཕྱེད་ཀ་ཡོལ་ནས་ཨ་ནི་8་པའི་བར་ལ་ཡང་འདུག་སེ་གནང་གཏན་འཁེལ་ཡོད་པ་གསུངས་ཀྱི་འདུག་ད་རེས་སྐལ་པ་བཟང་པོ་ཞེ་པོ་ཅིག་ཨ་ནི་ལོ་ངོ་13་གྱི་རྗེས་ལ་འབྲས་ལྗོངས་རྒྱལ་ས་སྒང་ཏོག་ལ་ཨ་ནི་རྒྱལ་བ་དོན་གྱི་བདག་པོ་ཨ་ནི་ད་རེས་དངོས་སུ་འདུག་སེ་ནི་ལྡི་ལི་ནས་བག་གྲོ་ར་བར་དུ་མཁའ་ལམ་བྱས། བག་གྲོ་ར་ནས་ཨ་ནི་ང་ཚོ་དེ་དམག་སྒར་གྱི་ལི་བིང་ཧེ་ལི་པེཌ་བར་དུ་ལ་ཡ་ཐད་འཕུར་གནམ་གྲུ་བྱས། དེ་ནས་ཡ་མགྲོན་ཁང་བར་དུ་ལ་ཡ་ཆིབས་གྲུ་བར་ལ་འདུག་སེ་ནི་ཕྱག་ཚོད་10་པ་ལ་ཡ་ཞབས་སོར་བདེ་བར་འཁོད་སོང་། འདི་ཡོང་དུས་ང་རང་ཚོ་སྐལ་པ་བཟང་པོ་བྱས། ད་རེས་འདུག་སེ་བྱས་བྱས་སྤྱི་ཁྱབ་བློན་ཆེན་ནང་མི་སྐུ་འཁོར་མཇལ་འཕྲད་བྱས། ཨ་ནི་ཆུ་ཚོད་ཕྱེད་ཀ་ཙམ་གྱི་རྗེས་ལ་ཡ་ཨ་ནི་སྲིད་སྐྱོང་ག་ཝར་ནར་ཨ་ནི་དང་ལས་སྣེ་སྐྱབས་མགོན་རིན་པོ་ཆེ་མཇལ་འཕྲད་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་རིང་སྐུ་ངལ་འདུག་སེ་གསོ་ཡ་རེད་ལ། ཨ་ནི་ཁོང་ད་སང་ཉིན་མཛད་འཆར་དངོས་གཞི་དེ་ཆགས་ཡོད་རེད་བ་ལ། དེ་ནས་འདུག་སྐབས་སུ་ད་དེ་ལ་སང་ཉིན་ཞོགས་ཀའི་ཕྱག་ཚོད་ག་ཚོད་ནས་མཛད་འཆར་དབུ་འཛུགས་གནང་གི་ཡོད་པ་ན། ཨ་ནི་ཅིག་མཛད་འཆར་ག་རེ་ག་རེ་ཡོད། ལགས་འོང་། སང་ཉིན་ད་སྤྱི་ཟླ་12་ཀྱི་ཏ་རིག་12་ཨ་ནི་རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མ་གི་ཆོས་འབྲེལ་གནང་ཡ་དང་། ད་ག་ནང་བཞིན་འབྲས་ལྗོངས་གཞུང་གི་ཨ་ནི་བརྟན་བཞུགས་བསྟར་འབུལ། ད་ག་ནང་བཞིན་ང་ཚོ་འདིའི་ཁུལ་གནས་སྡོད་བོད་མི་གི་བརྟན་བཞུགས་བསྟར་འབུལ་ཅིག་ཡོད་རེད། གཙོ་བོ་དེ་ཆོས་ཞུ་བ་རྣམ་པ་ཞོགས་ཀའི་ཆུ་ཚོད་3་པ་ནས་རྒྱལ་སྒོ་ཚང་མ་ཕྱེ་གི་རེད། སྐྱབས་མགོན་རིན་པོ་ཆེ་འདིའི་ཆུ་ཚོད་8་པ་གཡས་གཡོན་ལ་འདུག་སེ་ཆིབས་བསྒྱུར་གནང་། འདི་ཆོས་འབྲེལ་དེ་ཆུ་ཚོད་2་རིང་ག་འདུག་སེ་ནས་བསྐྱངས། འདིའི་རྗེས་ལ་སྐྱབས་མགོན་རིན་པོ་ཆེ་ཡར་མགྲོན་ཁང་ལ་ཕེབས་བྱས་སྐུ་ངལ་གསོ་ཡ་རེད་ལགས། ཕྱི་ཚེས་13་ཉིན་མོ་ལ་ཡ་ད་ལྟ་ངས་གོ་ཐོས་ལ་མངའ་སྡེ་གཞུང་གི་ངོས་ནས་གསོལ་སྟོན་ཞིག་བཤམས་དགོས་གསུངས་འདུག་དེ་ག་འདྲས་བྱ་དགོས་ན། ཨ་ནི་ཅིག་དེ་ནས་སྒང་ཏོག་ནས་ཆིབས་ཐོན་ག་དུས་གནང་དགོས་རེད། ས་ལུ་ག་ར་ལ་ཡང་ཕྱི་ཚེས་14་ཉིན་མོ་ལ་མཛད་འཆར་ཡོད་ར་ལ། ལགས་འོང་། ཨ་ནི་སྤྱི་ཟླ་12་ཀྱི་ཏ་རིག་13་ཉིན་མོ་ལ་སྤྱི་བཏང་མཛད་རིམ་དམིགས་བསལ་མི་འདུག་ཡིན་ནའི་མངའ་སྡེ་གཞུང་གི་སི་ཊེཊ་ལན་ཅན་ཆེས་མཐོའི་གསོལ་ཚིགས་ཅིག་འདུག་སེ་འདེགས་འབུལ་གནང་གི་འདུག་འདི་ཡིན་ནའི་གི་ཡི་གེ་CM་གི་བང་ལ་ལ་འདུག་སེ་རེད་ཤག་ཨ་ནི་དེ་ལ་ཡ་སྤྱི་ཁྱབ་བློན་ཆེན་དང་ད་ག་ནང་བཞིན་སྲིད་སྐྱོང་བྱས། ད་ག་ནང་བཞིན་ཨ་ནི་སྤྱི་འཐུས་MP་MLA་ཚང་མ་ཡི་གེ་བྱས། ཨ་ནི་ལས་སྣེ་ཆེ་ཁག་འོ་འདུག་སེ་བྱས་ཚང་མ་ཡི་གེ་ཉིན་གུང་ཞལ་ལག་འདུག་སེ་རེད་ཤག་འདིའི་རྗེས་ལ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ངལ། དེ་ནི་ཏ་རིག་14་ཞོགས་ཀའི་སྔ་ཐོག་ཆུ་ཚོད་6་7་པ་ཟ་མ་ཟིན་ལ་ནི་འདུག་སེ་ནས་མར་ཆིབས་ཁ་བསྒྱུར་བྱས། ཨ་ནི་དེ་ནས་དམག་སྒར་གྱི་ཧེ་ལི་པེཌ་ནས་མི་གེ་ས་ལུ་ག་ར་གི་སི་ཝོག་རོཌ་ལ་ཡང་དམག་སྒར་གྱི་འདི་བར་དུ་ལ་ཡ་ཐད་འཕུར་གནམ་གྲུ་བྱས། དེ་ནས་ཨ་ནི་ཆུ་ཚོད་8་པ་ཟ་མ་ཟིན་ལ་ཨ་ནི་སྲད་རྒྱུད་གྲྭ་ཚང་ལ་ཆིབས་བསྒྱུར་གནང་བྱས། སྲད་རྒྱུད་གྲྭ་ཚང་ལ་ཨ་ནི་སེམས་བསྐྱེད་ཀྱི་ཆོས་འབྲེལ་འདུག་སེ་བསྐྱངས་ཡ་བྱས། ཨ་ནི་ཉིན་གུང་ཆུ་ཚོད་10་པ་གཡས་གཡོན་ལ་ཨ་ནི་ཕར་མགྲོན་ཁང་ལ་ཕེབས་བྱས། ཨ་ནི་སྐུ་ངལ་གསོ་ཡ་བྱས། ཨ་ནི་ཏ་རིག་15་ཉིན་མོ་ལ་ཨ་ནི་དེ་ནས་གནས་མཆོག་རྡོ་རྗེ་གདན་ལ་ཆིབས་ཁ་བསྒྱུར་ཡ་རེད་ལ།